འདུག། དྲ་རྒྱའི་ནང་སློབ་སྦྱོང་ཙམ་ཞིག་ཡོད་མཁན་ནི། ཆོས་ཚོགས་ལ་མཇལ། དེ་ནང་རེ་ནང་ནང་པའི་རྒྱལ་སྒོའི་ནང་སྐྱོད་ནས་ད་རིང་ཐ་མ་བུན་དེ་ཡོད། སྐྱོད་པ་སང་ད་ནང་པའི་རྒྱལ་སྒོའི་ནང་ཅི་ཅི་ངེད་ཅག་སློབ་སྦྱོང་ཐོབ་ངེད་ཚང་མ་ལ་ཐུགས་རྗེ་ཆེ་ནོག། ད་ལྟའི་སྲིད་ང་དང་ད་སངས་རྒྱས་ཐུགས་རྗེ་ཅན་ནི་མཚན་སྔགས། གུ་རུ་རིན་པོ་ཆེའི་མཚན་སྔགས་དེ་མཚན་སྔགས་སྒོ་ནས་དོན་དག་དེ་ཙམ་རང་ཞུ་ཚར་དེ་ན་ལ། ད་འདིར་ང་དང་སླེབས་འདུག་རྒྱུ་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས། འཕགས་པ་སྤྱན་རས་མཚན་སྔགས་དང་མཚན་སྔགས་ཞུས་ན་ཡི་གེ་དྲུག་མ། ཨོཾ་མ་ཎི་པདྨེ་ཧཱུྃ་ཞུ་བ་འབད་ནོག་པ་ཧེ། ཤོད་པ་སང་ད་ལྟའི་མ་ཎི་བགྲང་སང་སྔོན་པོ་ལ་ང་དང་ཨི་ཤོ་ལོ་ཀ་གཅིག་པོ་དེ་ནི་འདོན་ན་ཟེར་ན་མ་རྒྱལ་ལ་ཞུ་བ་ནོག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པའི། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་གསུངས་ཡོད་འདུག་ག། སོང་པ་སང་ད་འཕགས་པ་སྤྱན་རས་གཟིགས་ལ་ཕྱག་སྟོང་ཡོད་ཀྱག་པ། ཕྱག་སྟོང་པོ་ཅི་ནོག་ཞུ་ཅི་ནོག་ཅེས་ཕྱག་སྟོང་ད་དེ་ནི་ཕྱག་གཉིས་མ་ནི་མི་འདུག། དེ་ནི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་རག། ཡང་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པའང་ཡོད་ཀྱག་ནོག། དེ་ཕྱག་སྟོང་པོ་ཅི་ནོག་ཟེར་ན་དེ་ནི་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གཅིག་འབྱུང་ཅེས་ཡོད་ཀྱག་ནོག་འཛམ་བུ་གླིང་ཡང་། འོ་དེ་མཚོན་བྱེད་དེ་ནོག་ཟེར་ན་ད་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་པོ་བཞི་ཡོད་ནོག་ཧེ། གསེར་གྱི་འཁོར་ལོས་སྒྱུར་བ། དངུལ་གྱི་འཁོར་ལོས་སྒྱུར་བ། ཟངས་ཀྱི་འཁོར་ལོས་སྒྱུར་བ། ལྕགས་ཀྱི་འཁོར་ལོས་སྒྱུར་བ་ཟེར་ཡང་། གལ་ཏེ་དེ་གསེར་གྱི་འཁོར་ལོས་སྒྱུར་བ་ཞིག་དེ་ང་དང་ཤེས་ན་ག་ཏོ་དེ་ནི་གླིང་བཞི་ཀ་ལ་དབང་སྒྱུར་ཐུབ་པ་ནོག། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་སྙན། དོན་དག་འཇིག་རྟེན་གང་མ་ལ་དབང་སྤྱོད་ཐུབ་པ་ནོག། དེ་གསེར་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་གྱུར་ན། ད་དངུལ་གྱི་འཁོར་ལོས་རྒྱལ་པོ་གྱུར་ན་ག་ཏོ་གླིང་གསུམ་མ་དབང་སྒྱུར་ཐུབ་པ་ནོག། བཞི་སྒྱུར་ཐུབ་པ་མ་ནོག། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད་གསུམ་ཚོགས་གསུམ་པོ་ལ་དེ་དབང་སྒྱུར་རེ་ནོག། དེ་གཅིག་གཅིག་དབང་སྒྱུར་ཐུབ་པ་མ་ནོག། དེ་ནི་ད་ཟངས་ཀྱི་འཁོར་ལོ་སྒྱུར་བ་ཡིན་ན་ག་ཏོ་གླིང་གཉིས་ལ་མ་ནི་དབང་སྒྱུར་ཉན་ན་མ་ནོག། ཤར་ལུས་འཕགས་པོ་དང་ལྷོ་འཛམ་བུ་གླིང་ཚོགས་གཉིས་ལ་མ་ནི་དབང་སྒྱུར་ཐུབ་པ་མ་ནོག། དེ་ནི་ལྕགས་ཀྱི་འཁོར་ལོ་སྒྱུར་བ་ཡིན་ན་གླིང་གཅིག་ག་མ་ནི་དབང་སྒྱུར་ཐུབ་པ་མ་ནོག། ཨོ་ཡ། འོ་སོང་པ་སང་འོ་དེ་འཁོར་ལོ་ད་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་གཅིག་འཛམ་བུ་གླིང་འབྱུང་ཅེས་ཡོད་ཀྱག་ནོག། འོ་དེ་མཚོན་བྱེད་དེ་ཕི་ཡ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་ཡོད། ཕྱག་སྟོང་ཡོད་དེ་ནོག་ཟེར་ནོག། དེ་ལྟ་དེ་འགྲིག་པ་ལ། དེ་སྤྱན་སྟོང་པོ་ཅི་ནོག་ཟེར་ན་ང་དང་ཚང་མ་སྤྱན་གཉིས་མ་ནི་མི་འདུག། ཆོས་སྐྱོང་ཀུན་ལ་སྤྱན་གསུམ་མ་ནི་ཡོང་མི་འདུག། དེ་འཕགས་པ་སྤྱན་རས་སྤྱན་སྟོང་པོ་ཅི་ནོག་ཟེར་ན་ང་དང་སྤྱན་སྟོང་པོ་དེ་ཡི་བསྐལ་པ་པོ་དེ་སངས་རྒྱས་སྟོང་གཅིག་འཇིག་རྟེན་ལ་འབྱུང་ཅེས་ཡོད་ཀྱག་ནོག། འོ་དེ་མཚོན་བྱེད་དེ་ནོག་ཟེར་ནོག། ཧེ། དེ་ནི་ད་སོང་པ་སང་སངས་རྒྱས་སྟོང་གཅིག་འབྱུང་ཅེས་ཡོད་ཀྱག་ནོག། ད་དག་ས་ཚུགས་པ་དེ་སངས་རྒྱས་ཙམ་འཇིག་རྟེན་ན་འབྱུང་ཚར་ཀ་ནོག་ཞུས་ན་ག་ཏོ། དག་ས་ཚུགས་པ་ང་དང་སངས་རྒྱས་བཞི་མ་ནི་འབྱུང་མ་ཚར་ཀ་ནོག། ད་རུང་996་དང་སྐྱོད་ཅེས་ཡིན་ནོག། དག་ས་འཁོར་བ་འཇིག། གསེར་ཐུབ། འོད་སྲུང་། ཤཱཀྱ་ཐུབ་པ་སངས་རྒྱས་བཞི་སྐྱོད་དེ་ནོག་པ་ཧེ། འོ་སྐྱོད་པ་སང་དེ་ནི་ད་སྤྱན་སྟོང་པོ་བསྐལ་པ་བཟང་པོའི་སངས་རྒྱས་སྟོང་ཁྲིད་ཤོག། ད་དེ་འཕགས་པ་སྤྱན་རས་གཟིགས་པོ་ག་ཟུག་ཞིག་རང་བཞུགས་ཏེ་ཀྱག་ཟེར་ན་གང་ལ་གང་འདུལ་དེ་ལ་དེ་སྟོན་པའི། སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀ་མི་བ་ཀ་སེམས་ཅན་བ་ག་ཟུག་ཆོས་ཤིག་བསྟན་འོ་ས། ག་ཟུག་དེ་རྣམ་པ་ཞིག་བསྟན་འོ་ས་དེ་ཙོགས་བསྟན་ཏེ་འགྲོ་བའི་དོན་མཛད་ནོག་ཟེར་ནོག། ད་དེ་སོང་པ་སང་དཔེར་ན་ད་དེ་ནི་མི་ཤི་ཀ་བོ་བ་བོ་ན་ད་དེ་ནི་ཇི་སུ་སུ་ཡིན་ནོག། ཡ་ཇི་ང་དང་མུ་སི་ལིམ་ཡིན་ན་ད་དེ་ནི་ཨ་ལ་ཡིན་ནོག། ཡ་མུ་ཧམ་མད་ས་ཧབ་ཡིན་ནོག། ཡ་ཇི་ཡ་དེ་ན་ད་ཧིན་དུ་ནི་རམ་ཀྲི་ཤི་ན་ཡིན་ནོག། དེ་ཚང་མ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་མན་ཟེར་ཉན་ཅེས་མེད་ནོག། ཅི་ཟེར་ན་ཀ་སེམས་ཅན་པ་ག་ཟུག་ཞིག་དེ་རྣམ་པ་བསྟན་འོ་ས། ག་ཟུག་ཞིག་ཆོས་བསྟན་འོ་ས་དེ་བསྟན་ཅེས། དེ་ཙོགས་དེ་སྤྱན་རས་གཟིགས་བསྟན་ཙོགས་དེ་མ་བསྟན་ན་ཚང་མ་ལ་རྣམ་གསུང་གཅིག་གཅིག་རྣམ་པ་གཅིག་གཅིག་ཚང་མ་དང་སེམས་ཅན་ཚང་མ་མགུ་ཐུབ་པ་མ་ནོག། འོ་དེ་སོང་པ་སང་གང་ལ་གང་འདུལ་དེ་ལ་དེ་སྟོན་པའི། འོ་བཙུན་པ་འོ་ད་སྐུ་གསུང་ཐུགས་ཀྱི་དེ་སྤྱོད་པ་ཚང་མ་ཧ་ཅང་བཙུན་པ་དང་བཙུན་པ་ཟེར་ནོག། སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར། འཕགས་པ་སྤྱན་རས་གཟིགས་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ལེ་ཞུས་ཏེ་མཁྱེན་ན་ལ། མཁྱེན་པ་སང་ད་འོ་དེ་སོང་པ་སང་ང་དང་དེ་ནི་དུས་འཁོར་རེ་སྤྱི་དོན་ཅིག་ཡོང་ཅིན། ཅིག་ཨ་ཅིག་མཛད་མཁན་ཅིག། སྟག་ཚང་ལོ་ཙཱ་བས་མཛད་མཁན་ཅིག། སྟག་ཚང་ལོ་ཙཱ་བ་ཅིག་མ་ལོ་ཙཱ་བ་མཁས་པ་ཆེན་མོའི་གཞུང་ཀ་ནོག། ཁོང་འོ་དེ་ན་མོལ་ཏེ་འདུག། དེ་ང་དང་ད་དཔེར་ན་ནང་པ་ཞིག་ཡིན་ན་དེ་ང་དང་ཧིན་དིའི་ལྷ་ཀུན་དང་ཧིན་དིའི་བླ་མ་ཀུན་དང་ཡ་མུས་ལིམ་མི་བླ་མ་ཀུན་དང་ད་དེ་ཀི་ཤན་ནི་བླ་མ་དེ་ཚོ་ཀུན་ལ་ ཁ་བཏང་མ་མི་ཡན་མ་རུང་། དེ་བས་ན་ད་སོག་པོ་ནོག་ཟེར་ཙོགས་མི་འདྲ་དང་ཙོགས་ནམ་སང་དེ་བཅོ་མི་ཆོག་མོལ་ཏེ་འདུག་ཅེས་ཞུས་ན་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བོ་ནི་གང་ལ་གང་འདུལ་ལ་སྤྲུལ་པ་སྤྲུལ་ཏེ་འགྲོ་བའི་དོན་མཛད་ནོག་མ་གཏོགས་མེད་ཁ་མེད་དེ་ནི་སངས་རྒྱས་ཀྱི་རྣམ་པ་ཙོགས་སྤྱན་རས་གཟིགས་ཀྱི་རྣམ་པ་ཙོགས་དེ་ཚོ་མཛད་དེ་འགྲོ་བའི་དོན་མཛད་མ་ནོག་གསུངས་ཏེ། དེ་གསུངས་པ་སང་བདེན་པ་ཡིན་ན་དང་མ་གཟབ་གཟབ་མཛད་དོ་ཞེས་འདུག་བ། ཆོས་ལུགས་ཚང་མ་ལ་ང་དང་མ་པ་གང་ཡིན་ཡིན་གོང་རུས་པའི་སྟེང་ང་དང་གུས་ཞབས་བོར་བ་ཞེས་པོ་མ་ཁག་ཅན་ཡིན་ནོག་གསུངས་པ་སང་འོ་དེ་ནི་ཡིན་ན་འདུག་གང་ལ་གང་འདུལ་དེ་ལ་དེ་སྟོན་པའི་འོ་ད། དེ་བ་འཕགས་པ་སྤྱན་རས་གཟིགས་སྤྲུལ་པ་མན་ཟེར་ཤེས་ཤེས་ཤེས་མིན་ནོག་ད་འཕགས་པ་སྤྱན་རས་གཟིགས་སྤྲུལ་པའི་ནང་སྤྲུལ་པ་ཡིན་ཟེར་ཁོང་མ་ལ་མི་ནོག་པ། ཧེ། འོ་ཡ། འོ་དེ་གསུངས་པ་སང་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ཟེར་ཁྱེད་ནི་ཨ་ལ་སྒོ་གསུམ་གུས་པས་འདུད་པས་ན་ཕྱག་འཚལ་ཟེར། ད་དེ་སྟེང་ན་ད་ཅི་ག་བོ་མཚན་སྔགས་པོ་ཅི་ནོག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་དེ་ན་དེ་ཡི་གེ་གསུམ་ཡོད་ཀྱང་ད་ཚང་མ་ཁྱེད་ནི་ད་ལ། ཨ་ཨུ་མ་བོ་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་ག་ཡིན་ནོག་དེ་དངོས་སུ་ནི་ང་དང་ལུས་ངག་ཡིད་གསུམ་ཡོད་ཀྱང་ནོག་ད་འཕགས་པ་ཨོཾ་ཟེར་མཁན་པས་ན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་རང་གི་ལུས་ངག་ཡིད་གསུམ་ལ་འཇུག་པར་ཤོག་ཟེར་མཁན་ཙོགས་ལ་འགྱུར་ཡོད་ཀྱང་ནོག་ད་མ་ཎི་ཟེར་ན་རིན་པོ་ཆེ་ཟེར་ནོག་ཧེ། རིན་པོ་ཆེ་བོ་ལ་སཾ་སྐྲྀཏ་ན་མ་ཎི་མ་ཎི་ཟེར་ནོག་རཏྣ་ཞུ་ནོག་ཡ་ཇུ་པདྨ་ཟེར་ན་པདྨ་མེ་ཏོག་པདྨ་ནོག་ད་ཡི་གེ་དེ་མེ་ཟེར་ན་དེ་ནི་སཾ་སྐྲྀཏ་ན་རྣམ་དབྱེ་བདུན་པའི་གཅིག་ཚིག་ཡིན་ནོག་བོ་དྷི། རྣམ་དབྱེ་བདུན་པ་ཡིན་ནོག་རྣམ་དབྱེ་བརྒྱ། འོ་བོ་དྷི་གཅིག་ཚིག་ཡིན་ནོག་སྐྱོད་པ་སང་ད་དོན་དག་ཀྱེ་ནོར་བུ་པདྨ་འཛིན་པ་ཞུ་ནོག་ད་མེ་ལ་གན་འདུག་པ་མེ་བོ་བོ་དྷི་ནོག་བོད་པ་སང་ཀྱེ་ཟེར་མཁན་པོ་ཡོངས་ཏེ་ནོག་ཧེ་མ་ཎི་ཟེར་ན་ནོར་བུ། པདྨ་ཟེར་ན་པདྨ་མེ་ཏོག་པདྨ། དོན་དག་ནོར་བུ་བོ་ཅི་མཚོན་ན་ནོག་ཟེར་ན་ནོར་བུ་བོ་དེ་ནི་ང་དང་ཐབས་བྱང་ཆུབ་ཀྱི་སེམས་མཚོན་ན་ནོག་དེ་པདྨ་བོ་ཅི་མཚོན་ནོག་ཟེར་ན་བདག་མེད་རྟོགས་པའི་ཤེས་རབ་མཚོན་ན་ནོག་དེ་ནི་ཐབས་དང་ཤེས་རབ་གཉིས་ཀྱི་འོ་ད་ཧཱུྃ་ཟེར་ན་དེ་གཉིས་སུ་མེད་པ་དེ་ཟུང་དུ་འཇུག་པ། འོ་དེ་ཙོགས་ཅིག་དོན་དག་གི་ཨོཾ་མ་ཎི་པདྨེ་ཧཱུྃ་ཞུ་ཡན་པོ་ལ། དེ་བོ་དེ་སྔོན་ལ་ངས་ཞུས་ཏེ་ལ་དེ་ང་ད་སེ་ད་ལོ་30 40ཞིག་སྔོན་ལ་དེ་ནི་ཕྱི་རྒྱལ་པ་རིག་ག་དང་ལ་དྭགས་ལ་སྐྱོད་དོག་པ། དེ་ནི་ཁོ་ནི་ལ་དྭགས་ཡུལ་ཚང་མ་ལ་སོང་ག་ནོག་བྱང་ཐང་སོང་ག་ནོག་ཟངས་དཀར་ལ་སོང་ག་ནོག་ནུབ་ར། ཡ་ཇུ་ཡ་དེ་ཤམ་ཕྱོགས་ལ་སོང་ག་ནས་ཀ་རུ་སོང་པ་སང་དེ་ནི་མི་ཚང་མས་མ་ཎི་འདོན་ན་ཀྱང་ཨོཾ་མ་ཎི་པདྨེ་ཧཱུྃ་ཚང་མ་ལ་ཤེས་ས་ཀྱང་ནོག་དེ་ནས་ཁོས་དྲིས་ཀྱང་ཅི་ནོག་ཟེར། ཨོཾ་མ་ཎི་པདྨེ་ཧཱུྃ་ནི་ཅི་ཟེར་ཏེ་ནོག་ཟེར་པ་སང་མ་དོན་དག་ཤེས་སོང་མ་ཐོབ་ཀྱང་ནོག་ཁོ་སུ་ཅི་ཅང་མོལ་མ་ཡིན་ཀྱང་ནོག་དེ་ནས་ཁོས་ཟེར་ཀྱང་ནོག་ད་ལ་དྭགས་དེ་མ་ཎི་པདྨེ་ཧཱུྃ་མི་ཤེས་ཀྱང་ན་སུའང་མི་འདུག་མ་ཎི་པདྨེ་ཧཱུྃ་ནི་དོན་དག་ཤེས་ཀྱང་ན་སུའང་མི་འདུག་འོ་དེ་སོང་པ་ད་དག་སང་ང་དང་དེ་ཙོགས་མ་རུང་བ་དང་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་དགེ་བའི་བཤེས་གཉེན་ཚང་མའི་བཀའ་དྲིན་ལ་ང་དང་ཚང་མ་མ་ཎི་དོན་དག་ཤེས་ས་ནོག་ཤེས་མཁན་ནང་ང་དང་ཉམས་སུ་བླང་ནོག་དེ་དོན་མཁྱེན་འོ་ཞེས་པོ་མ་ཁག་ཅན་ནོག་ད་གི་ཐུགས་ཀྱི་མཛད་དེ་མ་ཎི་བོ་ཅི་མཚོན་ན་ནོག་ཐབས་བྱང་ཆུབ་ཀྱི་སེམས་དང་དེ་སྙིང་རྗེ་ཆེན་པོ། དེ་པདྨ་བོ་ཅི་མཚོན་ན་ནོག་ཤེས་རབ་བདག་མེད་རྟོགས་པའི་ཤེས་རབ། འོ་ཡ་ཧཱུྃ་བོ་ཅི་མཚོན་ན་དེ་ཟུང་དུ་འཇུག་པ། འོ་ཡ། འོ་དེ་སོང་པ་སང་དེ་ང་དང་ཞག་དང་ད་ང་དང་ཞུས་ས་དེ་ང་དང་གྲངས་སྐོར་རེ་རེ་མ་ཆག་མི་བཅུག་མ་ཎི་པདྨེ་ང་དང་འདོན་ན་ཟེར་ན་སྤྱན་རས་གཟིགས་ཀྱི་བྱིན་རླབས་རང་གི་རྒྱུད་ལ་ཞུགས་པ་ནོག་དེ་སྤྱན་རས་གཟིགས་ཀྱི་བྱིན་རླབས་རང་གི་རྒྱུད་ལ་ཞུགས་ནས་ཅི་ཆ་ནོག་ཟེར་ན་ད་མ་མི་བསམ་པ་བཟང་པོ་ཅན་མ་སྤྱོད་པའི་ཡ་རབས་ཅན་འགྱུར་ར་ནོག་སེམས་ཅན་ནི་དོན་ཅི་བྱེད་ལ་ཐད་པོ་ཅན་འགྱུར་ར་ནོག་འོ་དེ་བོ་འཕགས་པ་སྤྱན་རས་གཟིགས་ཀྱི་ཅི་ཡང་དང་བྱིན་རླབས་ཞུགས་པ་ནོག་འོ་ཡ་དེ་བོ་མཁྱེན་ན་ལ་ད་ལྟའི་ཚིག་ང་དང་། ཡི་ག་རྡོ་རྗེ་སེམས་དཔའི་གཟུངས་སྔགས་པོ་ང་དང་ཡི་ག་ཞུས་བཏང་ན་ཡུམ་མ་ཁ་ཅན་གྱུར་འདུག་བ། ད་ཡི་ག་རྡོ་རྗེ་སེམས་དཔའི་གཟུངས་སྔགས་པོ་ཅི་ནོག་ཟེར་བ་ད་ཡི་གེ་བརྒྱ་པ་ཞུ་ནོག་པ། སྡིག་པ་བཤགས་ཅེས་སི་ཐབས་གཉིས་ཡོད་ཀྱང་ནོག་མདོ་ཡི་ཕྱོགས་ནས་སྡིག་པ་བཤགས་ཅེས་དང་། ངག་གི་ཕྱོགས་ནས་སྡིག་པ་བཤགས་ཅེས་ཟེར། ད་མདོ་ཡི་ཕྱོགས་ནས་ང་དང་སྡིག་པ་བཤགས་ཅེས་ལ་ལྟུང་བཤགས་ཡིན་ནོག་ང་དང་ལྟུང་བཤགས། དུས་སོ་སོ་བླ་མ་ལ་སྐྱབས་སུ་མཆི་ཡོད་མེད་དེ་ནི་དེ་བཞིན་གཤེགས་པ་རྡོ་རྗེ་ཅན་ལོ་རིན་ཆེན་ཟླ་བ་ལ་བཤགས་སོ། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་བཤགས་སོ། ལྟུང་བཤགས་མེད་ལ། འོ་དེ་ལྟུང་བཤགས་པོ་མདོ་ཕྱོགས་ཀྱི་ང་དང་དེ་སྡིག་པ་དག་ཅེས་ཐབས་ཡོད་དེ་མེད་དེ་བོ་སྡིག་བཤགས་ཡོད་ཨ་ཅེ་ལྟུང་བཤགས་ཡོད་ནོག་དེ་ང་དང་ངག་ཕྱོགས་ནས་ང་དང་སྡིག་པ་བཤགས་ཅེས་ཐབས་པོ་དེ་ནི་ཡི་གེ་བརྒྱ་པ་ནོག་ཧེ་ཡི་གེ་བརྒྱ་པ་འོ་དེ་རྡོ་རྗེ་སེམས་དཔའི་ཅི་ཡང་ཟེར་ན་ཡི་གེ་བརྒྱ་པའང་ཞིག་ད་རྡོ་རྗེ་སེམས་དཔའ་ཨོ་སོང་པ་སང་དེ་དོན་དག་པོ་ཞུས་ན་ཨོཾ་བཛྲ་སཏྭ་ཨོཾ་ཟེར་ན་ཁྱེད་ན་ལ་ཨ་ཨུ་མ་གསུམ་དེ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་རང་གི་ལུས་ངག་ཡིད་གསུམ་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་འཇུག་བཛྲ་ཟེར་ན་རྡོ་རྗེ་ཟེར་ནོག་རྡོ་རྗེ་པོ་ལ་བཛྲ་བཛྲ་ཟེར་ནོག་སཾ་སྐྲྀཏ་ཚིག་གི་ནོག་ཧེ། སཏྭ་ཟེར་མ་དོན་དག་ཉིད་ལ་ཞུ་ནོག་ ས་ཏྭ་ཟེར་ན་སེམས་ཨང་ཟེར་ནོག། ས་ཏྭ་ཟེར་ན་སེམས་ཅན་ཨང་ཟེར་ནོག། ཧེ། མ་ས་ཏྭ་ཟེར་ན་སེམས་ཅན་ཆེན་པོ་ཟེར་ནོག། སེམས་ཅན་ཆེན་པོ་ཟེར་ན་རིས་འགར་བྱང་ཆུབ་སེམས་དཔའ་ཞིག་ཡོད་ནོག། རིས་འགར་སེམས་ཅན་ཆེན་པོ་ཞིག་ན་རྒྱ་མཚོ་ན་ཡོད་མཁན་ཆུ་སྲིན་ལང་གོ་ནོག། འོ་དེ་ཐུགས་ཀྱི་ལ་བར་ཛ་ས་ཏྭ། ས་མ་ཡ་ཟེར་ན་དམ་ཚིག་ཟེར་ནོག། དམ་ཚིག། ང་དང་དེ་བླ་མ་ནི་དབང་ས་ལ་ཡང་པོ་དམ་ཚིག་སོགས་གསུང་གོ་སོགས་མ་ནི་ཡ། འོ་ཡ། དེ་རྒྱལ་བ་རིགས་ལྔ་སོ་སོའི་དམ་ཚིག་ཐུན་མོང་བའི་དམ་ཚིག་ཡོད་ཀྱང་། འོ་དེ་བ་ས་མ་ཡ་ཟེར་ནོག། ས་མ་ད་ཡི་གེ་ནི། དེ་ནི་མ་ནུ་པ་ལ་ཡ་འདུག་ཨ་ལེ། མ་ནུ་པ་ལ་ངོ་ནས་བྱས་ན་མ་ནུ་པ་ལ་མ་ནོག། ས་མ་ཡམ་ཨ་ནུ་པ་ལ་ཡ་ཡིན་ནོག། ས་མ་ཡམ་ཨ་ནུ་པ་ལ་ཡ་ཟེར་ཀྱང་། དེ་ནས་སོང་པ་སང་ད་ལྟོ་སཾ་སྐྲྀཏ་ནི་ཚིག་སྡུད་བཅོས་ཏེ་ང་དང་སནྡྷི་ཟེར་མཁན་ཞིག་ཡོང་ཆེན་པོ་འོ་དེ་བཅོས་ཏེ་ནི་དེ་ནི་མ་ནུ་པ་ལ་ཡ་ཡུལ་སོང་དང་ངོ་ནས་བཅོས་ན་ས་མ་ཡམ་ཨ་ནུ་པ་ལ་ཡ་ཟེར་ནོག། ཨ་ནུ་པ་ལ་ཡ་ཟེར་ནི་རྗེས་སུ་སྐྱོང་ནོག། པལ་ཟེར་ནི་སྐྱོང་སྐྱོང་ཅེས་ཟེར་ནོག། ང་དང་ཕྲུ་གུ་བུན་ཧྲ་ཅེས་མ་ན་བ་ཅོང་གོ་པལ་ན་ཅེས་ཞུ་མིན་ནོག། འོ་དེ་ཨ་ནུ་མ་ནི་རྗེས་སུ་ཟེར་ནོག། པ་ལ་ཡ་རྗེས་སུ་སྐྱོང་བ་ལ་གྱུར་ན་མི་བཞི་པའི་གཅིག་ཚིག་ཡིན་ནོག། བཛྲ་ཟེར་ན་མཁྱེན། རྡོ་རྗེ། ས་ཏྭ་ཟེར་ན་མཁྱེན་མཚན་པ། ཏན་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 ཡིན་ནོག། ཏན་ཏན་ནོ་ཟེར་འདུག་བ། ཏན་ཨུབ་ཏིས་ཞུ་བ་བོ་ནོག། ཏན་ཨུབ་ཏིས། ཏན་ཟེར་ན་རྣམ་དབྱེ་གསུམ་པའི་གཅིག་ཚིག་ཡིན་ནོག། ཨུབ་ཏིས་ཟེར་ན་བཞུགས་ས་མཛད་ཟེར་ནོག། ཨུབ་ཟེར་ན་ཉེ་བར་བཞུགས་ས་མཛད། རྒྱ་ལ་བྱས་ཏེ་བཞུགས་ས་མཛད་ཟེར་ནོག། རྡོ་རྗེ་སེམས་དཔའ་བཞུགས་སུ་བཞུགས་པར་མཛོད་ཟེར་ནོག། རྒྱ་ལ་མཛད་དེ། དེ་ནས་དེ་སྟིང་མོ་ཡོག་པོ་ནས་ཤོད་དེ་ཏྲི་ཏྲོ་མེ་བོ་མོ་རོ་ས་མ་ནོག། དི་རི་རོ་ཟེར་ནོག། དི་རི་རོ། དི་རི་ཟེར་ན་བརྟན་པོ་དང་དེ་ཧྲན་ཏེ་བ་ལ་དི་རི་ཟེར་ནོག། མེ་ཟེར་ན་ང་ལ་ཟེར་ནོག། ད་ང་ལ་བ་བ་མ་ནི་དེ་ནི་ཅོ་མཛད་མཛད་སོ་ཡོང་། ད་ང་ལ་བདག་ལ་བརྟན་པར་མཛོད་ཟེར་ནོག། ངས་ད་ཅེ་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་ཀྱི་བྱིན་རླབས་པོ་ང་རྒྱ་ལ་ཞིག་འཇུག་ཅོ་མཛད་ཞུ་སོ། སུ་ཏོ་ཤ་ཟེར་ན་ག་ཏོ་ཐུགས་ཐད་དེ་དོན་དག་ནོག། ཧེ་སུ་ཏོ་ཤ་ཁའོ་མེ་བོ། མེ་ཟེར་ན་ང་སོང་སོང་ཨ། འོ་བདག་ལ་དགྱེས་པར་མཛོད་ཟེར་ནོག། ད་བདག་ལ་མེ་བོ་བདག་ལ་ཟེར་མཁན་པོ་འགྱུར་རེ་ནོག། ང་ལ་ཟེར་མཁན་པོ། འོ་ཡ་དེ་ནི་སུ་ཏོ་ཤ་སུ་ཏོ་ཤ་ཟེར་མཁན་པོ་དགྱེས། སུ་ཏོ་ཤོ་སུ་ཏོ་ཁའོ་ཟེར་མཁན་པོ་མཛོད་ཟེར་མཁན་པོ་འགྱུར་རེ་ནོག། འོ་ཡ་སུ་པོ་ཤ་ཟེར་ན་ག་ཏོ་དེ་ནི་ཅི་ཡ་ནོག། ད་རྒྱས་པ་རྒྱས་ཤེས། ང་ད་ཕལ་ན་ཕུལ་ན་ཞུ་མིན་ནོག། སུ་པོ་ཤ་མེ་བོ་ཟེར་ན་བདག་ལ་ཤིན་ཏུ་རྒྱས་པར་མཛོད། འོ་ཡ་དེ་ནི་ཨ་ནུ་རཀ་མེ་བ་བ། ཨ་ནུ་རཀ་ཟེར་ན་རྗེས་སུ་ཆགས་པ་ཞུ་ནོག། རྗེས་སུ་ཆགས་པ་ཟེར་ན་དོན་དག་ཉིད་ལ་གོ་ནོག། རེས་འགའ་རེ་རྗེས་སུ་ཆགས་པ་ཟེར་ན་ང་དང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་ཐུགས་རྒྱུད་ལ་ཡོད་མཁན་བརྩེ་བ་སྙིང་རྗེའི་སྒོ་ནས་ང་དང་ཚང་མ་སེམས་ཅན་ཚང་མའི་བའི་ཐུགས་བསམ་ས་ལ་ནོག་པ། འོ་དེ་བ་ཨ་ནུ་རཀ་ཟེར་ནོག། ཡང་དེ་ན་ང་དང་ཕ་མ་ཞིག་གི་སེམས་སུ་ཕྲུ་གུའི་བའི་སྙིང་རྗེ་ཡོང་ནོག། བརྩེ་བ་ཡོང་ནོག་པ། དེ་བ་ཨ་ནུ་རཀ་ཟེར་ནོག། ཡང་རེས་འགའ་རེ་རཀ་ཟེར་ན་ཁྲག་ཡང་འཇུ་ཡང་། ཡང་རེས་འགའ་རེ་རཀ་ཟེར་ན་དམར་པོའང་འཇུ་ཡང་ནོག། མེ་བ་བ། ད་དེ་བདག་ལ་རྗེས་སུ་ཆགས་པར་མཛོད། བ་བ་ཟེར་ན་མཛོད་མཛོད་ཟེར་མཁན་པོ་འགྱུར་བ་ནོག། དེའི་སྟེང་ནས་སརྦ་སིདྡྷི། སརྦ་ཟེར་ན་ཐམས་ཅད་ཟེར། ཚང་མ་ཚང་མ་ལ་སརྦ་ཟེར། སིདྡྷི་ཟེར་ན་དེ་ནི་ཅི་ཡ་ཟེར་ན་དངོས་གྲུབ། དངོས་གྲུབ་ཐམས་ཅད་ཟེར་ནོག། སརྦ་སིདྡྷིམ་ཟེར། སིདྡྷིམ་ཟེར་བ་ཟེར་ནོག། མེ་པྲ་ཡ་ཆ། མེ་ཟེར་ན་ང་སོང་བ་ང་ལ་ཟེར་ནོག། ད་མེ་ཟེར་ན་དེ་ནི་དངོས་གྲུབ་ཐམས་ཚང་མ་ང་སལ་ལ་མཛད། པྲ་ཡ་ཆ་ཟེར་ན་སལ་ལ་མཛད་ཟེར་ནོག། ཧེ། འོ་ཡ་རྒྱ་ལ་བྱས་ཏེ་སལ་ལ་མཛད་ཟེར་ནོག། འོ་ཡ་པྲ་ཡ་ཆ་པྲ་ཡ་ཆ་ཟེར་སཾ་སྐྲྀཏ་ཚིག་ཡིན་ནོག། སརྦ་ཀརྨ། སརྦ་ཟེར་ན་ཚང་མ་ཟེར་ནོག། ཐམས་ཅད་ཟེར་ནོག། ཀརྨ་ཟེར་ན་ལས་ཟེར་ནོག། སུ་ཙ་མེ་ཟེར་ནོག། འོ་ཡ། བདག་ལ་ལས་ཐམས་ཅད་ཟེར་མཁན་པོ་འགྱུར་རེ་ནོག། འོ་ཡ་བདག་ལ་ལས་ཐམས་ཅད། ཅིཏྟཾ་ཤྲཱི་ཡཾ། ཅིཏ་ཟེར་ན་སྙིང་ང་ཟེར་ནོག། སེམས་མ་ཟེར་ནོག། ཤྲཱི་ཡཾ་ཟེར་ན་དཔལ་ཟེར། སྙིང་གི་དཔལ་དུ་གྱུར་ཅོ་མཛད་ཟེར་ནོག། ཀུ་རུ་མ་ནི་ཅོ་མཛད་ཟེར་མཁན། ཅོ་ཅེས་པོ་ལ་ཀུ་རུ་ཟེར་ནོག། ཀ་རོ་ཟེར་མིན་ན་ཀ་རོ་ཟེར་མཁན་པོ་སཾ་སྐྲྀཏ་ན་ཀུ་རུ་ཟེར་ནོག། ཅིཏྟཾ་ཤྲཱི་ཡཾ་སེམས་ཀྱི་དཔལ་དུ་དཔལ་དུ་མཛོད་ཞུ་ཙོགས་ཤིག། འོ་ཡ། སེམས་ཀྱི་དཔལ་དུ་རབ་ཏུ་གསོལ་ཟེར། ཀུ་རུ། འོ་ཡ་ཧཱུྃ་ཧ་ཧ་ཧ། འོ་ཡ་ད་ཧཱུྃ་བོ་ད་ཐུགས་རྡོ་རྗེ་ས་བོན་ནི་ནོག། ཨོཾ་བོ་དེ་ནི་སྐུ་རྡོ་རྗེ། ཨཱཿ་བོ་གསུང་རྡོ་རྗེ། ཧཱུྃ་བོ་ཐུགས་རྡོ་རྗེ། ཧ་ཧ་ཧ་ཧོ་ལྔ་འདུག་ཨ། འོ་དེ་འོ་དེ་ནི་ང་དང་ཡེ་ཤེས་ལྔ་མཚོན་བྱེད་སོང་། ཡེ་ཤེས་ལྔ་འོ་དེ་ང་དང་ཅི་ཡ་དེ་ནོ་ཞུ། ཆོས་དབྱིངས་ཡེ་ཤེས། དེ་ནས་མཉམ་ཉིད་ཡེ་ཤེས། འོ་སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས། འོ་ཙོགས་ཡེ་ཤེས་ལྔ། འོ་དེ་ཡེ་ཤེས་ལྔ་མཚོན་བྱེད་དེ་ཧཱུྃ་ཧ་ཧ་ཧོ་ཟེར། བྷག་ཝཱན་ཟེར་མཁན་མ་ད་བཅོམ་ལྡན་ཟེར་མཁན་པོ་འགྱུར་ནོག་པ་ཧེ། བྷག་ཝན་བུདྡྷ་ཇི་ཡ་ཙོགས། བྷག་ཝན་རམ་ཇ་ཙོགས། བྷག་ཝན་ཀྲི་ཤན་ཟེར་ཡོད་མིན་ན། འོ་དེ་བྷག་ཝན་ཡིན་ནོག། དེ་ནི་བྷག་ཝན་པོ་ཡིན་ན་བས་ནོག། བཅོམ་ལྡན་འདས་ཀ་མི་འགྱུར་རེ་ནོག། སར་བ་ནི་ཚང་མ། ཏ་ཐཱ་ག་ཏ་ནི་བཅོམ་ལྡན་དེ་བཞིན་གཤེགས་པ་ཐམས་ཅད་ཟེར་ནོག། བཛྲ་མ་མེ་མུ་ཆ་ཟེར་ན། འོ་ཡ་བཛྲ་ཟེར་ན་རྡོ་རྗེ་ཤུགས་སུ་སྐྱོད་ད་ལ། བཅོམ་ལྡན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་མ་འདོར་ཅིག་ཟེར་ནོག། ད་མ་མུ་ཆ་ཟེར་ན་ང་ཕངས་མ་མཛད་ཟེར། ང་སྐྱུར་ར་མ་མཛད་ཟེར་ནོག། ང་དེ་ནི་རྗེས་སུ་བཟུང་བ་མཛད་མ་སོང་ང་ཕངས་སུ་འགྲོ་ར་མ་མཛད། བཛྲི་བྷ་བ་ཟེར་ན་རྡོ་རྗེའི་རང་བཞིན་ཅན་དུ་གྱུར་ཅིག་སོང་། ད་རྡོ་རྗེ་ཟེར་མཁན་པོ་མ་མི་ཤིགས་པ་སྲ་བ་བརྟན་པ་དེ་ཟུག་ཤོད་དུ་འོ་དེ་ཙོགས་གྱུར་ཅིག་ད་གྱུར་ཅིག་མོལ་ཏེ་ནོག། འོ་ཡ། བཛྲི་བྷ་བ། མ་ཧཱ་ས་མ་ཡ་ཟེར་ན་དམ་ཚིག་ཆེན་མོ་ཞུ་ནོག། ས་ཏྭ། འོ་ཡ། ས་ཏྭ་ཟེར་ན་སེམས་དཔའ། མ་ཧཱ་ས་མ་ཡ་ས་ཏྭ་ཨ་ཟེར་མཁན་པོ་ད་གསུང་རྡོ་རྗེ་ས་བོན་ནོག་པ། ཧཱུྃ་ཕཊ། འོ་ཡ་དུ་ཨ། འོ་ཡ་གསུང་རྡོ་རྗེ་ས་བོན་ཆོས་ཐམས་ཅད་དོན་དམ་པར་སྐྱེ་བ་མེད་པའོ། དེ་ཧཱུྃ་པོ་བདེ་བ་ཆེན་པོའི་ཡེ་ཤེས། ཕཊ་པོ་གཞོམ་ཞིག་ཞེས་གང་དོན་དག་ཡོད་རེ་ནོག། འོ་ཡ། དེ་ནས་སོང་པ་སང་། དེ་ནས་ཨོཾ་སྐུ་རྡོ་རྗེ་ས་བོན། སྐུ་གསུང་ཐུགས་དབྱེར་མི་ཕྱེད་པ་མཚོན་པ་ཡིན་ནོ་ཟེར་ད། སངས་རྒྱས་སི་སྐུ་གསུང་ཐུགས་ཡ་དེ་ནས་རྡོ་རྗེ་སེམས་དཔའི་སྐུ་གསུང་ཐུགས་དབྱེར་མི་ཕྱེད་པ་གཅིག་པ་ཡིན་མཁན་ཙོགས་པོ་མཚོན་ན་ནོག་གསུངས་ཏེ་ནོག། འོ་དེ་ཅེས་ཤོད། ད་དེ་སུ་བ་དང་འགྲེལ་པ་ཐབས་ཆག་ཞིག་གང་དང་ཞུས་ཏེ་ནོག། དེ་ནས་རྒྱ་ཆེན་རྒྱས་པ་ཁྱེད་རང་གཉིས་ཀྱང་ཡང་སྟེང་ནས་རྒྱན་རྒྱ་ལ་རིག་རྩལ་དེ་དེ་ས་ན་བདེ་མོ་ཤོད་ཅེས་སོང་ཡ། ད་ཨི་བོ་དེ་ནས་རྡོ་རྗེ་སེམས་དཔའི་དག་ས་ཡི་གེ་100པའང་བྱུང་ནོག། རྩིས་ས་ན་ཡི་གེ་100ཡོང་བ་ནོག། ཚང་མ་རེ་རེ་ནས་རྩིས་ན། དེ་ནས་ཨི་བོ་དོན་ས་ནི་རྡོ་རྗེ་སེམས་དཔའ་སྒོམ་དགོས་ས་ནོག་པ། འོ་དེ་སྒོམ་དགོས་ཤེས་པ་ག་ཟུག་སྒོམ་མིན། དེ་ནས་ཡི་གེ་བགྲངས་ན་མཉམ་པོ་བསམ་པ་ཅི་བཏང་དགོས་ས་དེ་ཚང་མ་སྟེང་ནས་ཡང་རྒན་མཁས་པ་རིགས་བསྟེན་ཏེ་ངེས་ཀྱང་གསན་ཏེ། དེ་ནས་ཡི་སྒོམ་བཟླས་པའི་ཅོག་སང་མ་གཏོགས་ཤིག་ཡིན་ན་ཚོ་ཚིག་སྐམ་པོ་འདོན་པ་ཙམ་གྱིས་དེ་ང་དང་ཙམ་ཅིག་ཅིག་ཕན་ཐབས་ཅིག་ཁག་པོ་གྱུར་ནོག། དེ་སྐྱོད་པ་སང་ཡོ་སྒོམ་ཅེས་སུ་ཀྱང་རྡོ་རྗེ་སེམས་དཔའ་ཡི་གེ་100པ་པོ་ཚར་བདུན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 ་གསུམ་21་ཤོད་དེ་སྒོམ་པ་སང་། ཉིན་ཐ་ང་དང་བསྟན་ཏེ་འོ་ཐང་21་འདོན་ན་མཛད་དོ་སང་། སྐྱོད་པ་སང་དེ་ལྟ་དེ་བདུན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 ་ཅི་ཡ་ཅི་ཡ་ནི་མཉམ་པོ་དེ་ང་དང་འོ་དེ་ཅི་ཡ་ཚང་མ་སྒོམ་སྟངས་སྒོམ་རིགས་ཚང་མ་དེ་ནི་སྒོམ་རིམ་ཚང་མ་འོ་དེ་ཡང་རྒན་མཁས་པ་བསྟེན་ཏེ་ང་དང་སྦྱང་མཛད་དོ་སང་རོ། དེ་ལྟ་སྐྱོད་པ་སང་ད་ཡི་ཟང་མཉམ་པོ་ང་དང་ཅི་ག་བོ་ནང་པའི་རྒྱལ་སྒོ་བོ་དེ་སྒོ་ནས་བཞུགས་ཚུགས་པ་ཆ་ཚང་ཞིག་ཞུས་ཚར་ཏེ་ཡིན། དེ་ནས་ཀ་དེ་ནས་ལ་དྭགས་ཡི་དེ་ང་དང་ཚིག་ཁ་ཅིག་གང་པོ་པ་ནི་སི་ལ་ཟེར་ན་ཁོ་ན་ཁྱེད་མི་མཁྱེན་ནོ་མི་མཁྱེན་ན་མ་ལོག་པ་དེ་བས་དོན་དག་ཞིག་ཡང་ཟེར་ཐོ་ར་ཟེར་མཁན་པོ་བོད་པའི་སང་ཉིན་ཟེར་ནོ། རྒྱལ་ལ་ཟེར་མཁན་པོ་བོད་པའི་ལེགས་པ་ཟེར་ནོ། མ་རྒྱལ་ལ་ཟེར་ན་ཤིན་ཏུ་ལེགས་པ་ཟེར་ནོ། ཆ་བ་ཟེར་ན་འགྲོ་བ་ཟེར་ང་དང་དཀར་ཆ་དཀར་ཆ་མི་ཟེར་ཟེར་ནོ་པ། ཁོང་ལ་ཆ་བ་ཟེར་ན་ཧ་གོ་མ་འགྲོ་བ་ཟེར་ན་མ་གཏོགས། ཁར་ཇི་ཟེར་ན་ཁ་ལག་ཞལ་ལག་ཟེར་ནོ། འོ་ཡ་བ་སྤུ་ཟེར་ན་ལམ་ཞབས་ལྷམ། འོ་ཡ་སྟག་སྐྱེས་ཨ་ལི་ཟེར་ན་ཡུལ་བྱུ་རུ་སོགས་ལ་བཟོས་པའི་རྒྱན་ཆ། འོ་དེ་ཁོ་ཡང་ང་དང་ལ་དྭགས་སི་སྤེ་ར་མི་མཁྱེན་མཁན་ནོ་ན་འོ་དེ་བྱས་ཆོས་བསྟན་ནོ། དེ་ཤོད་པ་སང་བདེན་པ་ཉིད་ཡ་དེ་ནས་དྲ་རྒྱའི་ནང་སློབ་སྦྱོང་མཛད་བཞུགས་མཁན་ཚང་མས་མ་དེ་ཧུ་ཤ་དང་མཉམ་པོ་ནང་པའི་རྒྱལ་སྒོ་བོ་རྒྱལ་ལ་བཅོས་ཏེ་ས་ན་མཛད། དེ་ནས་ང་ཐབས་ཆག་ཤེས་མཁན་པོ་ཞུས་ཏེ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ཤོད་པ་ད། དེ་འདི་རིང་ཐོ་རེ་ཕ་ལ་དེ་ང་དང་འདི་གའི་ནང་པའི་རྒྱལ་སྒོ་ཡང་ཡུལ་ཆེས་མེད་ནོག་ཡོད་ཚར་དང་ནི་ག་ཧེ་ལི་འོ་ཇུ།